སྒྲོལ་མ། སངས་རྒྱས་ག་པར་འགྲོ་རེད། ག་རེ་འགྲོ་རེད། ཡོ་ཡོ་ཨ། ཡོ་ད་ཡིན་ད། བཱའི་བཱའི། སྔོན་ལ་ལམ་བར་གྱི་ཡུལ་ལྗོངས་སྤྱན་འབུལ་ཞུ་རྒྱུ། ཡུལ་སྐོར་སྤྲོ་འཆམ་ལ་ཕེབས་དུས་ག་པར་མཛེས་ཤོས་རེད་གསུངས་ན། ཨ་ཅང་ཅང་ལམ་བར་གྱི་ཡུལ་ལྗོངས་འདི་རེད་ད། གཟིགས་གནང་དང་མཛེས་པོ་ག་ཚོད། དྲི་བཟང་སྣ་ལ་འཁོར་བའི་པད་ཁའི་མེ་ཏོག་སེར་ཐིང་ཐིང་། གཡང་དཀར་མ་མོའི་ཤ་ཤེད་རྒྱས། སྐལ་བཟང་ཚོན་མདོག་གསུམ་ལྡན་གྱི་ས་སྐྱ་རྫོང་དུ་འབྱོར་སོང་། སྔར་ལས་དར་ཞིང་རྒྱས་པའི་སྨོན་འདུན་ནམ་ཡང་ཞུས་ཡོད། ས་སྐྱ་དགོན་པ། ས་སྐྱ་དགོན་པ་ནི་བོད་ལྗོངས་གཞིས་རྩེ་ས་ཁུལ་ས་སྐྱ་རྫོང་གི་བྱང་ངོས་དབོན་པོ་རིའི་འདབས་སུ་གནས་ཡོད། སྤྱི་ལོ་1173ལོར་འཁོན་དཀོན་མཆོག་རྒྱལ་པོས་གནས་དེར་གཟིགས་སྐབས། དབོན་པོ་རི་གླང་ཆེན་ཉལ་བ་དང་འདྲ་བའི་ཁའི་ཁུང་གཡས་པའི་ཐད་ནས་ས་དཀར་ཞིང་སྣུམ་ལ། ཆུ་གཡས་སུ་བབས་པ་སོགས་ཀྱི་དགེ་མཚན་དུ་མ་ལྡན་པ་མཁྱེན་ནས། དགོན་མིང་ཡང་ཡུལ་དེའི་སའི་ཁ་དོག་ལ་གཞིགས་ནས་ས་སྐྱ་དགོན་ཞེས་བཏགས། ས་སྐྱ་དགོན་པ་འདི་ལྷོ་བྱང་ཁག་གཉིས་སུ་དབྱེ་བ་ལས། དགོན་པ་ལྷོ་མ་དེ་ས་སྐྱ་སྒྲུབ་ཆུའི་ལྷོ་ངོས་ཐང་གཤོངས་སུ་ཆགས་ཡོད་པ་དང་། དགོན་པ་བྱང་མ་དེ་སྒྲུབ་ཆུའི་བྱང་ངོས་དབོན་པོ་རིའི་འདབས་སུ་ཆགས་ཡོད། དགོན་པ་དེ་ཐོག་མར་གཞི་རྒྱ་ཆུང་ངུ་ཞིག་ལས་མེད་ཀྱང་། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་དུས་སུ་ཡོན་གོང་མའི་རྒྱབ་སྐྱོར་འོག་ལྷ་ཁང་བྱང་མ་རྒྱ་སྐྱེད་བྱས། དེ་རྗེས་སྤྱི་ལོ་1268ལོར་ས་སྐྱའི་ལྷ་ཁང་ལྷོ་མ་སྟེ། ས་སྐྱའི་ལྷ་ཁང་ཆེན་མོ་གསར་བཞེངས་བྱས་པ་དང་། ཕྱིས་སུ་རྒྱས་སྐྲུན་རིམ་པར་བྱས་ནས་ད་ལྟའི་གཞི་ཁྱོན་འདི་ཙམ་དུ་འཕེལ་རྒྱས་བྱུང་། དགོན་པ་དེའི་ནང་གསེར་ཟངས་ལས་གྲུབ་པའི་ངོ་མཚར་ཅན་གྱི་སྐུ་བརྙན་དང་རྩ་ཆེའི་ལྡེབས་རིས་སོགས་མང་པོ་ཡོད་པ་དང་། ལྷག་པར་དུ་ཡོན་གྱི་རྒྱལ་པོས་བླ་མ་འཕགས་པ་ལ་ཕུལ་བའི་ཆོས་དུང་དཀར་པོ་རྒྱང་གྲགས་ཞེས་པ་དང་། དེ་བཞིན་ཆོས་ཀྱི་པོ་ཏི་ཆེན་པོ་ལྕང་ལོང་མ་ཞེས་པ་ཆེ་ཞིང་ལྕི་བ་ཟུར་ལ་ལྕགས་ཀྱི་ཨ་ལོང་བཞི་ཡོད་པ་དང་། མི་རེས་ཨ་ལོང་རེ་ནས་བཟུང་སྟེ་བཏིང་ན་ཐིག་ཙམ་ཡོད་པའི་ངོ་མཚར་ཤིན་ཏུ་ཆེ་བའི་གླེགས་བམ་དང་། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་དུས་སུ། བོད་ཀྱི་ཡིག་མཁན་མང་པོའི་སོར་མོའི་འཕྲུལ་ལས་ཐོན་པའི་ལག་བྲིས་ཆོས་ཀྱི་པོ་ཏི། ཐོག་ཚད་གསུམ་ཙམ་ལོངས་པ་བརྩིགས་ནས་ཡོད་པས། བོད་མི་རྣམས་ཀྱིས་ཕྱི་ས་རྡོའི་རྩིག་པ་ཞིག་ཀྱང་ནང་ཆོས་ཀྱི་རྩིག་པ་མི་ཞིག་ཅེས་ཤོད་སྲོལ་ཡོད། གཞན་ཡང་ཤིང་ཏཱ་ལའི་ལོ་མའི་ཐོག་བྲིས་པའི་ཤིན་ཏུ་རྩ་ཆེ་བའི་རྒྱ་དཔེ་ཡོད་པ་དང་། དེ་དག་གི་ནང་དོན་དམ་ཆོས་ཕུད། གསོ་བ་རིག་པ། གནམ་རིག་སྐར་རྩིས། རྣམ་ཐར་རྟོགས་བརྗོད། ཚད་མ། བརྡ་སྤྲོད་སོགས་ཡོད། དེ་མིན། ཡོན་མིང་ཆིང་རྒྱལ་རབས་སོ་སོའི་དུས་ཀྱི་དཀར་ཡོལ་སོགས་མིང་གྲགས་ཆེ་བའི་རྩ་ཆེའི་རིག་དངོས་མང་པོ་ཉར་ཚགས་བྱས་ཡོད། གཞན་ཡང་། དགོན་པ་དེ་ནས་བོད་ཀྱི་རིག་གནས་དར་རྒྱས་ལ་མཛད་རྗེས་ཤིན་ཏུ་ཆེ་བའི་ས་ཆེན་ཀུན་དགའ་སྙིང་པོ་དང་། སློབ་དཔོན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། ས་པཎ་ཀུན་དགའ་རྒྱལ་མཚན། འགྲོ་མགོན་ཆོས་རྒྱལ་འཕགས་པ་སོགས་མཁས་པ་མང་པོ་བྱོན་ཡོད། ལོ་རྒྱུས་ཀྱི་དོན་རྐྱེན་དུ་མའི་དབང་གིས་རྩ་ཆེའི་རིག་དངོས་ཇི་སྙེད་ཅིག་ཐོར་འཁྱར་དུ་སོང་ཡོད་ཀྱང་། ད་ལྟའང་གནའ་བོའི་རིག་དངོས་མི་ཉུང་བ་ཞིག་མཇལ་རྒྱུ་ཡོད་ལ། དེང་སྐབས་ཏང་དང་རྒྱལ་ཁབ་ཀྱིས་འགྲོ་གྲོན་འབོར་ཆེན་བཏང་ནས་ཞིག་གསོ་བྱས་དང་བྱེད་མུས་སུ་མཆིས། དཔལ་ས་སྐྱ་དགོན་འདིས་མེས་རྒྱལ་གྱི་ལོ་རྒྱུས་དང་རིག་གནས་འཕེལ་རྒྱས་གཏོང་རྒྱུའི་ཐད་གལ་ཆེའི་གནས་བབ་བཟུང་ཡོད་པས། ད་ཆ་རྒྱལ་ཡོངས་ཀྱི་གཙོ་གནད་རིག་དངོས་སྲུང་སྐྱོབ་སྡེ་ཚན་གྱི་གྲས་སུ་གཏོགས་ཤིང་གནས་ཡོད། 抖音。